ཚང་མ་ལ་དུས་གསུམ་བདེ་ལེགས། གུས་པ་བསོད་ནམས་ཊོ་རོན་ཊོ་ནས་ཞུ་ཡ་ཡིན། ད་རིང་རྣམ་པ་ཚོ་ལ་ཨ་ནི་culture and tradition རོ། ད་culture ལབ་ན་རྒྱུན་སྲོལ་གོམས་གཤིས་རོ། ད་culture ལབ་ན་རིག་གཞུང་རིག་གནས། དེ་ནི་རང་བཞིན་གྱི་འཕེལ་རིམ་དེ་ལ་གོ་གི་ཡོད་རེད་བ། ད་ད་རིང་འདི་ལ་ཡ་ང་ཚོས་ཀྱི་culture གལ་ཆེན་པོ་ཡིན་པ་དང་། ཨ་ནི་culture tradition འདི་ག་རེ་ག་རེ་ཡིན་མེད་ཀྱི་བྱུང་རིམ་དང་འདི་ཚོའི་སྐོར་ལ་རོབ་ཅིག་ཞུ་ཡ་ཡིན། ད་ང་ཚོ་culture གི་ཐོག་ལ་བཤད་པ་ཡིན་ན། ང་རང་ཚོ་ཚེ་སྔོན་མ་ད་མིའི་གདུང་རྒྱུད་ཆགས་ནས་བྱས་རོ། ད་culture ལབ་ཡ་འདི་དང་པོ་ཉིད་ལ་ད་ཅིག་གི་མིའི་གི་ཨ་ནི་བདེ་ཐང་བདེ་ལུགས་འདི་ཡར་རྒྱས་སེམས་ཀྱི་ཀླད་པའི་གི་ནང་ལ་ཡ་ད་ཆུ་ཚད་ལ་རོ་འདི་ཡར་རྒྱས་རེད་འགྲོ་ཡོང་དུས་སྒང་ལ། ཨ་ནི་སོ་སོ་སོ་གི་ས་གནས་ཀྱི་ནང་ལ་གོམས་གཤིས་བྱེད་སྟངས་བྱེད་ལུགས་ཅིག་ལོགས་ཀ་ཅིག་ཆགས་བསྡད་ཀྱི་ཡོད་རེད། ག་ལེ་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 དེ་ནས་འདི་འཛམ་བུ་གླིང་གི་ནང་ལ་ཡག་ག་འདི་ཚོ་གསལ་ལེ་ཆགས་འགྲོ་གི་ཡོད་རེད། འདི་རང་བཞིན་གྱི་གོམས་གཤིས་ཅིག་ཆགས་བསྡད་ཡོད་རེད། ང་ཚོ་མིའི་གི་འགྲོ་སྟངས་རེད། དུས་ཚོད་ལ་དཔག་པའི་དགོས་མཁོ་ལ་དཔག་པའི་གི་ད་དུས་ཚོད་ལ་དཔག་པའི་གི་དགོས་མཁོ་ལབ་ར། ད་འདི་འདྲའི་གཅིག་གི་འགྲོ་སྟངས་སྒང་ལ་གནས་བསྡད་ཀྱི་ཡོད་རེད། ད་དཔེར་ན་ཚེ་སྔོན་མ་འདྲ་བ་ཡིན་ན་ང་ཚོ་ཨ་ནི་རི་དྭགས་རྒྱག་ནས་ཨ་ནི་འཚོ་བ་སྐྱེལ་ཡ་བྱས། ཨ་ནི་community ལབ་རོ། སྤྱི་ཚོགས་སོ་སོ་གི་འདི་སྤྱི་ཚོགས་ཀྱི་ནང་ལ་ད་འདི་སྐབས་ལ་ཡང་ཅིག་ཕར་ཕྱོགས་ཀྱི་ཚུར་ཕྱོགས་ཡོང་ཆོག་གི་ཡོད་མ། ཚུར་ཕྱོགས་ཕར་ཕྱོགས་ཡོང་ཆོག་གི་མི་དེ་མི་བརྩི་གི་མེད་པ་བྱས་བསད་རེས་བརྩི་ཡ་དང་། ད་འདི་ཚེ་སྔོན་མའི་གི་རོ། culture འདི་འདྲ་ཅིག་ཆགས་བསྡད་ཡོད། ད་སོ་སོ་སོ་དེ་གལ་ཆེན་པོ་བྱས། གཞན་པ་གལ་ཆེན་པོ་མེད་པ་བྱས། ད་དེ་ནས་ག་ལེ་ག་ལེ་ད་ང་རང་ཚོ་གི་སྲོལ་རྒྱུན་རྒྱུན་སྲོལ་དང་གོམས་གཤིས་འདི་ཚོ་གི་ད་རྙིང་ཤོས་འདི་ཨ་ནི་ག་བ་ལ་ཆགས་བསྡད་ཡོད་ལབ་པ་ཡིན་ན། དང་པོ་འདི་ད་old civilization། ད་old civilization ལབ་ན་ལམ་སྲོལ་རིག་གཞུང་དར་ཁྱབ། འོ་འདི་old civilization ལབ་ཡོད་རེད་བ། འདི་old civilization དང་པོ་འདི་བ་ད་འཛམ་བུ་གླིང་གི་ནང་ལ་ཆགས་སྟངས་འདི་དང་པོ་འདི་ད་Egyptian civilization རེད་བ། དེ་ནས་Indus Valley civilization རེད་བ། Chinese civilization། འོ་ད་འདི་ནས་ནི་ཨ་ནི་འཛམ་བུ་གླིང་གི་ནང་ལ་ཡ་ང་རང་ཚོ་གི་ད་རིག་གཞུང་དར་ཁྱབ་འདི་ཚོ་ད་ལྟེ་བ་འདི་ཆགས་ས་འདི་རྙིང་པ་འདི་འདི་ནས་ནི་ཆགས་བསྡད་ཀྱི་ཡོད་རེད། ད་གོམས་སྲོལ་འདི། ད་ང་རང་ཚོ་གི་ལམ་སྲོལ་གོམས་གཤིས་གོམས་ལུགས་འདི་ཚོ་དུས་ཚོད་ལ་འགྱུར་བ་ཐེབས་ཀྱི་ཐེབས་ཀྱི་ཐེབས་ཀྱི་ལ་འཛམ་བུ་གླིང་གི་ནང་ལ་ཡ་ད་སོ་སོའི་གི་རིག་གཞུང་སྒྱུ་རྩལ། ཨ་ནི་ད་སྒྱུ་རྩལ་ལབ་ན་music, arts འདི་ཚོ་ལབ་ཀྱི་ཡོད་རེད་བ། དེ་ཚོ་རིགས་དེ་ཚོ་ཡ་འགྱུར་བ་ཐེབས་ཀྱི་ཐེབས་ཀྱི་བྱེད་ཡ་དེ་དུས་ཚོད་ལ་དཔག་པའི་གི་དགོས་མཁོ་ལ་དཔག་པའི་གི་འགྱུར་བ་ཐེབས་ཀྱི་ཡོད་རེད། འདི་གི་འཛམ་བུ་གླིང་གི་འགྲོ་སྟངས་རེད། ད་དཔེར་ན་ང་རང་ཚོ་གི་ཕྱིའི་དངོས་པོའི་སྒང་ལ་བརྩི་བ་ཡིན་ན། ཨ་ནི་སོ་ན་ཧྥིན་ལན་ནས་བྱུང་བ་རེད། དང་པོ་སོ་ན་ལབ་ཡ་དེ་ད་ལྟ་ཁང་པ་ཆུང་ཆུང་གི་ནང་ལ་ད་ཚ་གློག་ཤུགས་ཆེན་པོ་ཞེ་པོ་ཅིག་བཏང་ནས་ཡང་རྔུལ་ནག་ཕྱི་ལོགས་བཏོན་ཡ་ཞིག་འདུག་བ། གཟུགས་པོའི་གི་ད་ལ་བདེ་ཐང་ཡག་པོ་ཡོང་ཡ་དང་པགས་པ་ལ་ཡག་པོ་ཡོང་ཡ་དང་འདི་འདྲའི་གི་ཐོག་ལ་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ཧྥིན་ལན་ནས་བྱུང་རྒྱུ་རེད། དང་པོ། ད་དང་པོ་བྱུང་ཡ་དེ་རོ། དེ་ནས་ནི་འཛམ་བུ་གླིང་ཚང་མ་ལ་ཁྱབ་རེད། འདི་ངའི་རིག་གཞུང་རེད་ཟེར་བྱས། འདི་བྱེད་ཀྱི་ཡོད་མ་རེད། མི་སུ་ཡག་ག་ཡིན་ན་བྱེད་ཀྱི་ཡོད་རེད། འཛམ་བུ་གླིང་ཚང་མ་ལ་ཡོད་རེད། ད་ཧོ་ཊེལ་ཚང་མ་ལ་ཡོད་རེད། Tea ceremony ཇ་གི་འཛམ་བུ་གླིང་གི་ནང་ལ་དང་པོ་འདི་ད་གོམས་གཤིས་རིང་ལུགས་འདི་ཚོ་ག་ནས་ཆགས་ལབ་ན། ཇ་པན་ཀྱོ་ཊོ་ཟེར་ཡ་ས་ཆ་འདི་ལ་ད་ལྟའི་ལོ་ལྟར་རེ་བཞིན་ཨ་ནི་ཁོང་ཚོ་གི་སྲུང་བརྩི་བྱེད་ཀྱི་ཡོད་རེད། འདི་ཚོ་རོ། ད་འདི་ཇ་འདི་འཛམ་བུ་གླིང་གི་ནང་ལ་ཁྱབ་བསྡད་ཡོད་རོ། འདི་ངའི་tradition རེད་ལབ་ནས་འཇུ་བསྡད་གལ་ཡོད་མ་རེད། ཡག་ག་འདི་སུ་ཡིན་ནའི་འཇུ་གི་ཡོད་རེད། ཡིན་ནའི་དང་པོ་ཆགས་ཡ་འདི་མཐོང་གི་ཡོད། ཧ་གོ་གི་ཡོད་རེད། ད་རྒྱལ་རབས་ཀྱི་ནང་ལ་འཛམ་བུ་གླིང་གི་ནང་འཁོད་བསྡད་ཀྱི་ཡོད་རེད། ད་དེ་ནས་ཧུབ་ཀ་ལབ་ཡ་འདི་ད་ལྟ་ཇ་དོང་འདྲ་བོ་དོང་དོང་བྱས། ཨ་ནི་དེ་ནས་ནི་པའིབ་བྱས་ཆུ་གི་ནང་ལ་རླངས་པ་ཡར་འཇིབ་པའི་ཞིག་འདུག་བ། ཧུབ་ཀ་ཟེར། འོ་དེ་ཚོ་ཨི་ཇིབ་ནས་དར་རྒྱུ་རེད། ད་དེ་འཛམ་བུ་གླིང་ཁག་ཚང་མ་ལ་དར་བསྡད་ཡོད་རེད་རོ། ཨིན་ཌས་ཝེ་ལི་ནས་དཔེ་ཤུགས་ཆེན་པོ་དར་རོ། དེ་ཚོ་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། ད་ཀལ་ཅར་ལབ་ཡ་དེ་ཚིག་འདི་ང་རང་ཚོ་ཐ་སྙད་འདི་བེད་སྤྱོད་འདི་གོམས་གཤིས་ལ་ལབ་ཡོད་རེད། ད་ཀལ་ཅར་ལབ་ཡ་འདི་གོམས་གཤིས་ལབ་ཡོད་རེད། སོ་སོའི་སྤྱི་ཚོགས་ཀྱི་ནང་ལ་བསྡད་པའི་གི་གོམས་གཤིས་འདི་ལ་ཀལ་ཅར་ལབ་ཡོད་རེད། ད་ང་ཚོའི་གི་གོམས་གཤིས་དང་འཛམ་བུ་གླིང་གཞན་པའི་གོམས་གཤིས་ནང་ལོགས་ལ་ཡ་ཤུགས་ཆེ་ཡ་འདི་ད་བསམ་བློ་བཏང་དང་རོ། སྒྱུ་རྩལ་སྒང་ལ། ཁ་ལག་སྒང་ལ། ཆས་གོས་སྒང་ལ། དུག་ལོག་སྒང་ལ་རོ། ད་དེ་འདྲའི་ཅིག་མར་ཕབ་ཡོང་དུས་དབྱེ་བ་ཕྱེ་ཡོང་དུས་རོ། འཛམ་བུ་གླིང་གཅིག་གི་གཅིག་ནང་ལ་ཨིན་ཊར་ཌི་པེན་ཌེན་ཊི་ལབ་ཀྱི་འདུག་ཡག་ག་དེ་ཚང་མ་ཁོང་ཚོ་དཔེ་ལེན་ནས་ཨ་ནི་སྦྱར་བྱས་ལྷན་པ་རྒྱབ་ཡག་མ་བྱེད་བྱས་སོ་སོའི་གི་སྤྱི་ཚོགས་ཀྱི་ནང་ལ་ཨ་ནི་ཚུད་ཡས་ཅིག་བཟོ་གི་ཡོད་རེད། ཨ་ནི་སྤྱི་ཚོགས་འདི་གི་ནང་ལ་ཡ་ད་སོ་སོ་སོ་ལ་དགའ་མོས་བྱེད་ཡས་ཀྱི་ཨ་ནི་སྤྱི་ཚོགས་འདི་གི་ནང་ལ་དགའ་མོས་ཆགས་ཡས་ཅིག་རོ། འདི་གོམས་གཤིས་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ལ་ལམ་སྲོལ་ཀལ་ཅར་ཟེར་རོ། ད་དཔེར་ན་ང་ཚོའི་གི་ཆས་གོས་འདི་ཨ་ནི་སོག་པོ་སྒང་ནས་ཆགས་བསྡད་ཡོད་རོ། ཁ་ལག་འདྲ་བོ་བྱས་ན་མང་ཆེ་བ་འདི་རྒྱ་ནག་ནས་མར་ཨ་ནི་དཔེ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་རོ། ད་དེ་ནས་ནང་པའི་གི་ཆོས་འདི་ཨ་ནི་རྒྱ་གར་ནས་ཆགས་བསྡད་ཡོད་རེད། འཛམ་བུ་གླིང་འདི་གི་ནང་ལ་ཡ་དང་པོ་བཟོས་བཞག་རྒྱུ་དེ་ཚོ་རྒྱལ་རབས་ཀྱི་ནང་ལ་ད་གཅིག་གི་སྔ་རབས་གནའ་རབས་ཀྱི་ཨ་ནི་རྒྱུན་སྲོལ་དེ་ཚོ་ཁོ་ར་དང་པོ་གཅིག་རྒྱལ་རབས་ཀྱི་ནང་ཡོད་རེད་མ་གཏོགས་གཅིག་གཞན་པ་ཚང་མ་ཨ་ནི་གཅིག་བསྲེ་ལྷད་མ་ཆགས་ཀྱོག་གི་ཨ་ནི་རིག་གཞུང་གཅིག་འཛམ་བུ་གླིང་གི་ནང་ལ་ཡོད་མ་རེད། དེ་རེད། དེའི་ནང་ནས་གལ་ཆེ་ཤོས་དེ་ང་རང་ཚོ་གི་སྲོལ་རྒྱུན། ང་རང་ཚོ་གི་རིག་གཞུང་འདི་ག་རེ་ལབ་ན། དུས་ཚོད་ལ་དཔག་པའི་དགོས་མཁོ་ཡག་ཤོས་འདི་རེད་བ། འདི་ག་ཚད་ཀྱི་མང་ང་བྱེད་ཐུབ་པ་ཡིན་ན་འདི་གམ་གྱི་འཛམ་བུ་གླིང་ནང་འཕེལ་བ་ཡིན་ན་རིག་གཞུང་ལབ་ན་འོ་འདི་རེད། ད་ཕན་གྱི་ཡོད་རེད། ད་ང་རང་ཚོ་གི་མི་གྲོངས་སོང་ན་ཨ་ནི་ང་ཚོས་གི་ག་རེ་བྱེད་ཀྱི་ཡོད་རེད། བདུན་རྩིས། ཞར་དགུ། ད་དེ་ཚོ་བར་དོ་འདོན་ཡ་དང་སྔོན་ལ་འདི་འདྲའི་མང་པོ་ཅིག་ཡོད་རེད་བ། འདི་ཚོ་གི་རྒྱུན་འདི་རྒྱུན་སྲོལ་འདི་ཨེ་ཤི་ཡའི་ནང་ལ་ཆགས་བསྡད་ཀྱི་ཡོད་རེད། ད་ལྟ་ག་ལེ་ག་ལེ་ག་ལེ་ཨ་ནི་འཛམ་བུ་གླིང་ནང་ཁྱབ་པ་ཡིན་ན་འདི་ཀལ་ཅར་འདི་རྒྱལ་རབས་ཀྱི་ནང་ལ་འདི་ནས་ཆགས་ཡ་ཅིག་འཁོད་ཀྱི་རེད་མ་གཏོགས་ཅིག་གི་ད་ག་ང་རང་ཚོ་གི་ཀལ་ཅར་གཅིག་པུ་ཅིག་གི་སིམ་ནི་རོ་འདི་ཡོད་ལ་མེད་ལ་བྱས་ཡིན་མེད་བྱས་ན་ཨ་ནི་འདི་སྒང་ལ་ཡ་ཅིག་ཡོད་པ་དེ་མེད་པ་བཟོས། མེད་པ་དེ་ཡོད་པ་བཟོས། འདི་འདྲའི་ཆགས་པ་ཡིན་ན་ཡག་པོ་ཡོད་མ་རེད། ང་ཚོའི་གི་རང་མེད་མི་མེད་ལབ་ཡ་འདི་ཆགས་ཀྱི་ཡོད་རེད། རེད་བ། ད་གཞས་ཞབས་བྲོ་འདྲ་བོ་ཅིག་ན་དུས་ལ་དཔག་པའི་གི་དགོས་མཁོ། རྐང་པ་བརྐྱངས་ན་རེད། ལག་པ་བརྐྱངས་ན་རེད། ག་རེ་བརྐྱངས་ན་གི་ག་འདྲ་སྙིང་རྗེ་བོ་དང་ཨ་ནི་མི་མང་ལ་སྤྲོ་བོ་དགའ་བོ་ཡོང་གི་ཡོད་པ་ཡིན་ན། ཨ་ནི་གཟུགས་པོ་ལ་སོ་སོའི་གཟུགས་པོ་ལ་ཕན་གྱི་ཡོད་ན་ལུས་རྩལ་གྱི་བྱས་ཤིང་། ལུས་ངག་ཡིད་གསུམ་གྱི་ནང་ལ་ཕན་གྱི་ཡོད་པ་ཡིན་ན། ད་འདི་བྱས་པ་ཡིན་ན་འདི་ལ་རིག་གཞུང་ཟེར། ཨ་ནི་ང་རང་ཚོ་གི་འདི་བདག་གཉེར་བྱེད་ད། འདི་ང་ཚོའི་གི་རེད་ཁོ་ཚོའི་གི་རེད་ལབ་ཡ་ཡོད་མ་རེད། གང་ལྟར་ང་རང་ཚོ་གི་ཆས་གོས་ཅིག་ཡོད་རེད། རེད་བ། ལྷག་དཀར་སྲུང་བརྩི་བྱེད་ཡ་འདི་དར་ས་འདི་ཊོ་རོན་ཊོ་རེད། ཊོ་རོན་ཊོ་ནས་ད་འཛམ་བུ་གླིང་ཚང་མ་ལ་ཡ་ང་ཚོ་བོད་པའི་ཁ་ཐོར་གྱི་རིག་གཞུང་ཨ་ནི་རྒྱ་བོད་འབྲུག་གསུམ་ཚང་མ་ལ་ཡ་དར་བསྡད་ཡོད། དར་ཁྱབ་དཔེ་ཆེན་པོ་ཆགས་བསྡད་ཡོད་རེད་བ། འདི་ལ་བསྔགས་བརྗོད་བྱེད་དགོས་ཀྱི་ཡོད་རེད། ང་རང་ཚོ་གི་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་རེད། བདག་འཛིན་བྱེད་དགོས་ཀྱི་ཡོད་རེད། ཉར་དགོས་ཀྱི་ཡོད་རེད། ད་དེ། ད་འདི་ད་ལྟའི་གི་ང་རང་ཚོ་གི་ཕྱིའི་རྒྱལ་ཁབ་ཀྱི་ནང་ལ་ལོ་ན་ཆུང་ཆུང་མ་འོངས་པ་གི་སོན་རྩ་འདི་གས་ལ་ཡ་དབྱིངས་དང་དར་སོ་ཤུགས་ཆེན་པོ་ཅིག་སླེབས་བྱས། ད་ང་ཚོ་ཊོ་རོན་ཊོ་ནང་ལ་ཕྱུ་པ་འདི་འདྲས་དང་ཨ་ནི་འདི་འདྲས་མར་བཏགས་ཡ་འདྲ་མི་འདྲ་འདི་འདྲས་སྙིང་རྗེ་བོ་འདི་འདྲས་བཟོས་འདུག་བ། དེ་ཚོ་དཔེ་ཁོ་རང་ད་ཚོང་པ་དེ་ཚོ་དཔེ་མ་སྲིད་ཀྱི་ཚོང་ཡག་པོ་ཞུ་འདུག་བ། འདི་ག་ལ་རིག་གཞུང་ཅིག་བྱས། མི་གིས་མཐོང་དུས། Oh, Tibetan traditional dress custom is beautiful ལབ་འདུག་ཁོང་ཚོས། འདི་ཊི་བེ་ཊན་ལབ་ཡོད་རེད། ཁ་ནས་གཞས་བཏང་དུས་སྒང་ལ་བོད་སྐད་ནས་བཏང་གི་ཡོད་རེད། འདི་རྒྱ་སྐད་ནས་བཏང་གི་ཡོད་མ་རེད། ཕྱི་རྒྱལ་ཨིན་ཇི་ནས་གཞས་བཏང་གི་ཡོད་མ་རེད། ཧྥ་རན་ཆི་ནས་བཏང་གི་ཡོད་མ་རེད། གང་ཡང་བཏང་གི་མ་རེད། འདི་བོད་པའི་གི་ཚིག་བོད་སྐད་རང་ནས་གཞས་ཚིག་བྱེད་བྱས་བཏང་གི་ཡོད་རེད། ད་གདངས་ཀྱི་སྒང་ལ་སྐད་ཆ་བཤད་པ་ཡིན་ན་གཅིག་འདྲ་བོ་འདུག་རྒྱ་མི་འདྲ་བོ་འདུག་གཉིས་འདྲ་བོ་འདི་འདྲ་བཤད་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ཚེ་སྔོན་མ་ནས་རེད་བ། ང་ཚོ་གཞས་འདི་གི་ད་སོ་སོ་སོ་གི་སྐད་ཡིག་གི་སྒང་ནས་རེད་མ་གཏོགས་ཅིག་གི་མིའུ་ཛིག་ལབ་ཡ་འདི་རྣ་ཅོག་ལ་གོ་ཡ་འདི་འཛམ་བུ་གླིང་གི་ཚང་མ་རྣ་ཅོག་གཅིག་པ་གོ་གི་ཡོད་རེད། མིའུ་ཛིག་ཟེར་ཡ་འདི། གདངས་སྐད་ཤུགས་འདི་ཚོ་ཚེ་སྔོན་མ་ཨོ་པ་ར་ལབ་ཀྱི་འདུག་ལྷ་མོ་ལྷ་རྒྱུད་འདི་འདྲས་ཀྱི་ཚེ་སྔོན་མ་འདི་འདྲའི་བརྒྱུད་ནས་གཞས་འདི་ཚོ་དར་ཡོང་རྒྱུ་ཅིག་ཆགས་བསྡད་ཀྱི་ཡོད་རེད། དཔེར་ན་རྒྱ་གར་ཡིན་ན་མ་ཧཱ་བྷ་ར་ཏ་རེད་བ། འདི་དང་འདི་འདྲ་བའི་གི་ཨ་ནི་རྒྱ་གར་གྱི་ཨ་ནི་སྲོལ་རྒྱུན་ནང་ལ་གཞས་འཁྲབ་སྟངས་ཀྱི་ནང་ལ་ཡིན་པ་ཡིན་ན་ད་དཔེར་ན་ཀ་ཐ་ཀ་ལི་རེད་བ། ཨ་ནི་ན་ཊ་རཱཇ་འདི་འདྲའི་འཁྲབ་པའི་འདི་འདྲ་ཡོད་བ། དུམ་ད་ད་ཀ་ད་ཀ་དེ་ལ་ཡ་ཞིག་འདུག་བ། འོ་འདི་འདྲའི་རིགས་འདི་ཚོ་རྣ་རྒྱུན་འདི་ཚོ། ད་འདི་ཚོ་རིགས་འདི་ཀལ་ཅར་ལབ་ཡ་འདི་ང་རང་ཚོ་གི་འཛམ་བུ་གླིང་གི་ནང་ལ་ཉར་ཚགས་འདི་ག་འདྲ་ཆགས་དགོས་ལབ་ན་དགོས་མཁོ་ཆེན་པོ་གལ་ཆེན་པོ་སྤྱི་ཚོགས་ཀྱི་ནང་ལ་ཕན་ཆེན་པོ་ཅིག་རླབས་ཆེན་ཐོག་ནས་ཚང་མས་ཀྱི་དགའ་བོ་བྱེད་ཀྱི་ཡོད་ན་འདི་ཉར་གྱི་ཡོད་རེད། ད་རིག་གཞུང་འདི་དགའ་བོ་མེད་པ་བྱས་སོ་སོ་ལ་དགའ་གི་མེད་པ་བྱས་ད་དུང་ཉར་བསྡད་ཡ་འདི་འདྲ་བྱས། འདི་འདྲས་ཡོང་ཡས་ཡོད་མ་རེད། འཛམ་བུ་གླིང་འདི་གི་ནང་ལ་འཛམ་བུ་གླིང་ཚང་མ་གཅིག་གིས་གཅིག་ལ་རྒྱུན་གཏད་བྱས་ཡག་ག་དཔེ་ལེན་ནས་ཨ་ནི་འདི་རིག་གཞུང་ཅིག་ཆགས་བསྡད་ཀྱི་ཡོད་རེད། སོ་སོ་སོ་གི་སྤྱི་ཚོགས་ཀྱི་ནང་ལ་འདི་འདྲས་ཅིག་ཆགས་ཀྱི་ཡོད་རེད། ད་མཐའ་སྡོམ་འདི་ང་རང་ཚོ་གི་ཨ་ནི་རྒྱུན་སྲོལ་གོམས་གཤིས་ཆགས་སྟངས་ཆགས་ལུགས་འདི་གས་འདི་culture or tradition འདི་གས་ང་རང་ཚོ་གི་སྤྱི་ཚོགས་ཀྱི་ནང་ལ་ཡོད་བསྡད་པ་འདི་རྡོག་རྡོག་ག་རེ་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན་འདི་རིག་གཞུང་ལབ་ཡ་འདི་གས་ང་ཚོ་སྤྱི་ཚོགས་ལ་འཆམ་མཐུན་ལྟ་བ་གཅིག་པ། གོམས་སྲོལ་དང་ཨ་ནི་སྐྱིད་སྡུག་གཅིག་པ་འདི་འདྲས་ཀྱི་མྱོང་ཚོར་ཅིག་ཆགས་ནས། ཨ་ནི་འདི་གི་སྤྱི་ཚོགས་ནང་ལ་འཁྲུག་མ་ཐེབས་པ་དང་ནང་ཁུལ་ལ་ཡ་ཟིང་མ་ལངས་ཡ་དང་ནང་ཁུལ་ལ་ཡ་ཨ་ནི་མ་དགའ་བ་ཆགས་ཡ་མ་ཆགས་ཡ་དང་འོ་འདི་ལ་རིག་གཞུང་ལབ་ཀྱི་ཡོད་རེད། རིག་གཞུང་ལབ་ཡ་འདི་རྒྱུ་མཚན་འདི་རེད། སྤྱི་ཚོགས་གཅིག་མི་ཚང་མ་རུག་རུག་སྤུན་ཀྱག་འདྲ་བོ་ཅིག་ནང་མི་གཅིག་འདྲ་བོ་ཅིག་བཟོ་ཡ་འདི་འདི་ལ་རིག་གཞུང་ཟེར། འོ་འདི་ལ་ང་རང་ཚོ་གི་སྲོལ་རྒྱུན་འདི་ཚོ་ལ་ཡ་རིག་གཞུང་ལབ་ཀྱི་ཡོད་རེད། ཡག་ག་ལ་བལྟས་ནས་དུས་ཚོད་ལ་དཔག་པའི་དགོས་མཁོ་ལ་བྱས་བྱས་འགྲོ་ནས་འདི་ལ་ཀལ་ཅར་ལབ་ཀྱི་ཡོད་རེད། ད་འདི་ལ་ད་ཕྱི་རྒྱལ་གྱི་ད་ལྟ་ཊེན་ཌི་ལབ་ཡ་འདི་ཚེ་སྔོན་མ་དུ་བ་ང་རང་ཚོ་གི་ཊའི་ག་འདྲས་གོན་གྱི་ཡོད་རེད། བ་ཊར་ཕ་ལའི་ཊའི། ཊའི་ལེབ་ལེབ། ཨ་ནི་འདྲ་མི་འདྲ་ཡོད། དེ་ནས་མར་སླེབས་ཡོང་དུས་སྒང་ལ་དེ་ནས་ཊའི་སྦོམ་པོ། དེ་ནས་གོང་བ་ཆེན་པོ་སྒང་ལ་ཊའི་སྦོམ་པོ། དེ་ནས་རྗེས་ལ་ག་ལེ་ག་ལེ་ག་ལེ་ཊའི་ཆུང་རུ་ཆགས། ད་ད་ལྟ་ཊའི་འབྲིང་འབྲིང་འདི་ཆགས་བསྡད་ཀྱི་ཡོད། འདི་ལ་ཊེན་ཌི་ཟེར། ཨ་ནི་མཚམས་མཚམས་ཊའི་དེ་ཚོ་སྔོན་མ་དུ་བ་རེད་ན་དེ་བཏགས་ཀྱི་ཡོད། དེ་ནས་མར། ཁ་ཤས་ས་དེ་ནས་མར་བཏགས་ཀྱི་ཡོད་རེད། དེ་བ་ཊན་བཞི་ཕྱེ་ནས་མར། འདི་ཚོ་ཊེན་ཌི་ལབ་ཀྱི་འདི་ཚོ་ལ། རེད་བ། འོ་འདི་མཐའ་མ་འདི་ཡིན། ད་རྒྱུན་རིང་ན་འདི་རྒྱུན་རིང་པོ་ཅིག་ཆགས་འགྲོ་ས་རེད། རིང་པོ་ཆགས་སོང་ན་སེམས་ངལ་ཉོབ་གི་རེད་བ། དེ་ནས་རྗེས་ལ་ག་ལེ་ག་ལེ་ཞུ་གི་ཡིན། That's called culture and tradition. Thank you for watching my channel. Thank you for my subscriber. ཚང་མ་ལ་ཨ་ནི་དུས་གསུམ་བདེ་ལེགས། ཚེ་རིང་ལོ་བརྒྱ།